མཐའ་མ་དེ་ལ་ཁམས་བཟང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱིས་ཨ་ནི་ཕར་ཕྱིན་སྤྱི་དོན། སྐབས་དང་པོ་ཕར་ཕྱིན་སྤྱི་དོན་ནས་འབྱུང་བའི་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་དཔལ་བཟང་པོ་རང་ཉིད་ཀྱིས་མཛད་པའི་ཕར་ཕྱིན་སྤྱི་དོན་སྟོད་ཆ་ནས་འབྱུང་བའི་མཆོད་བརྗོད་ཀྱི་ཚིག་དེ་དང་། རྩོམ་པ་དམ་བཅའ་གི་ཨ་ནི་དོན་རྣམས་འགྲེལ་བཤད་རྒྱབ་ཀྱི་ཡིན། ད་དང་པོ་མཆོད་བརྗོད་ཀྱི་ཚིག་ནང་ལོགས་ལ་དང་པོ་དེ་ལ་ད་དོན་ཚན་གསུམ་གྱི་སྒོ་ནས་འགྲེལ་བཤད་རྒྱབ་ཀྱི་ཡིན། ད་དོན་ཚན་དང་པོ་དེ་ག་རེ་ལབ་ན། དོན་ཚན་དང་པོ་དེ་སངས་རྒྱས་ཡོན་ཏན་བྱས། སངས་རྒྱས་ཡོན་ཏན་བརྗོད་དགོས་རེད། དོན་ཚན་གཉིས་པ་དེ། ད་དོན་དག་གཉིས་པ་དེ་ག་རེ་བཤད་པ་ལབ་ན། དོན་ཚན་གཉིས་པ་དེ་བརྒྱུད་པའི་བླ་མ་དང་ཤིང་རྟ་སྲོལ་འབྱེད་རྣམས་ལ་མཆོད་པ་བརྗོད་དགོས་རེད། དོན་ཚན་གསུམ་པ་དེ་སློབ་གཉེར་བྱེད་དགོས་པའི་ཨ་ནི་དམིགས་ཡུལ་དེ་བསྟན་དགོས་རེད། ད་དོན་ཚན་དང་པོ་དེ་སངས་རྒྱས་ཀྱི་ཨ་ནི་ཡོན་ཏན་བརྗོད་པ་ཡིན་ན། ཨ་ནི་སངས་རྒྱས་ཡོན་ཏན་དེ་ཚིགས་བཅད་དང་པོ་དེ་གིས་བརྗོད་དགོས་རེད། ད་ཚིགས་བཅད་དང་པོ་དེ་གིས་ག་རེ་གསུང་དགོས་རེད་ལབ་ཡོང་དུས་སྒང་ལ། ཚིགས་བཅད་དང་པོ་དེ་གིས་སངས་རྒྱས་ལ་ཕྱག་འཚལ་དུས་སྒང་ལ། སངས་རྒྱས་ཀྱི་ཨ་ནི་ཡོན་ཏན་བསམ་བློ་བཏང་ནས་ཕྱག་འཚལ་དགོས་རེད། སངས་རྒྱས་ཡོན་ཏན་བསམ་བློ་བཏང་དགོས་རེད། ཚིགས་བཅད་དང་པོ་དེ་གིས་དེ་འདྲ་གསུངས་པ་ཡིན་ན། ཚིགས་བཅད་དང་པོ་དེ་ག་རེ་ལབ་ན། ཚིགས་བཅད་དང་པོ་དེ། དགེ་ལེགས་འབུམ་ཕྲག་དུ་མས་བསྐྲུན་པའི་སྐུ། ཡན་ལག་དྲུག་ཅུའི་སྒྲོན་ཡུལ་འཛིན་པའི་གསུང་། དྲི་མེད་མཁྱེན་དང་བརྩེ་བའི་ཐུགས་མངའ་བའི། མཛད་པ་མཐར་ཕྱིན་ཐུབ་པའི་དབང་པོ་དང་། ད་འདི་དང་པོ་ཨ་ནི་སངས་རྒྱས་ཀྱི་སྐུ་དེ་གསུང་དགོས་རེད། སངས་རྒྱས་ཀྱི་སྐུ་དེ་ག་འདྲ་ཅིག་ལ་བརྟེན་ནས་གྲུབ་པ་རེད་ལབ་ཡོང་དུས་སྒང་ལ། དགེ་བའི་ལས་ཨ་ནི་མང་པོ་ལ་བརྟེན་ནས་གྲུབ་པ་རེད། ད་འདི་འདྲ་གསུངས་ར། སངས་རྒྱས་སྐུ་དེ་བསོད་ནམས་དང་བསྐལ་པ་གྲངས་མེད་ཨ་ནི་གསུམ་གྱི་ཚོགས་རྫོགས་པ་ལ་བརྟེན་ནས་གྲུབ་པ་རེད། སངས་རྒྱས་སྐུ་ལབ་ཡ་དེ་དེ་འདྲ་རེད། དེ་ཚོ་སངས་རྒྱས་སྐུ་དེ་དེ་འདྲ་ཡོད་པ་བྱས། ད་གསུང་དེ་ག་འདྲ་ཅིག་ཡོད་རེད་ལབ་དུས་སྒང་ལ། ཨ་ནི་འགྲོ་བ་མི་འདྲ་བ་སོ་སོ་གོ་བདེ་པོ་ཡོང་བའི་སྙིང་པོ་དང་སྐད་སྙན་པོ་དང་ལྡན་པའི་གསུང་རབ་ཡན་ལག་60་དང་ལྡན་པ་ཞིག་རེད། གསུང་དེ། ཡན་ལག་60་ཅུའི་སྒྲོན་ཡུལ་འཛིན་པའི་གསུང་། ད་ཐུགས་དེ་ག་འདྲ་ཅིག་ཡོད་རེད་ལབ་ཡོང་དུས་སྒང་ལ། ད་ཐུགས་ལབ་དུས་སྒང་ལ་སེམས་ལ་གོ་རེད། ད་སེམས་དེ་ཐུགས་དེ་ག་འདྲ་ཅིག་ཡོད་རེད་ལབ་ཡོང་དུས་སྒང་ལ། ཐུགས་དེ་མཁྱེན་པ་དང་བརྩེ་བ་གཉིས་ཟུང་དུ་འབྲེལ་བ་ཞིག་ཡོད་རེད། དྲི་མེད་མཁྱེན་དང་བརྩེ་བའི་ཐུགས་མངའ་བའི། དྲི་མེད་མཁྱེན་དང་ལབ་དུས་སྒང་ལ་དྲི་མ་མེད་པའི་ཨ་ནི་མཁྱེན་པ། ད་དྲི་མ་མེད་པའི་མཁྱེན་པ་དེ་ག་རེ་ལབ་ན། ང་ཚོས་ཀྱི་ཨ་ནི་ད་ལྟ་བར་དུ་ང་ཚོ་ཀ་བ་བུམ་པ་རྟོགས་པ་དེ། ང་ཚོས་ཀྱི་རྟོགས་པ་དེ་ཚང་མ་དྲི་མ་ཡོད་པའི་སྒོ་ནས་རྟོགས་པ་རེད། གང་ལབ་ན་བདག་འཛིན་དང་བདེན་འཛིན་དབང་གིས་བཅིངས་པའི་སྒོ་ནས་རྟོགས་པ་རེད། ད་བདག་འཛིན་དང་བདེན་འཛིན་ལབ་དུས་སྒང་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཡོད་པ་བྱས། ད་གང་ཟག་གི་བདག་འཛིན་ལབ་ཡོང་དུས་སྒང་ལ། གང་ཟག་གི་བདག་འཛིན་ལབ་ཡོང་དུས་སྒང་ལ། དཔེར་ན་ད་ལྟ་དགོངས་པ་རབ་གསལ་ནང་ལ་ད་ག་རང་སྦྱར་འདུག་བདག་གིའོ་བདག་གིར་རོ་སྙམ་དུ་ངར་འཛིན་པའི་ཨ་ནི་བློ་དེ་ད་གང་ཟག་གི་བདག་འཛིན་བྱས། ཨ་ནི་བདག་གིའོ་སྙམ་པའི་བློ་དེ་ཆོས་ཀྱི་བདག་འཛིན། ད་འདི་གསུངས་ཡོད། ག་རེ་ཟེར་ན། བདག་གིར་འཛིན་པའི་ཇི་ལྟར་ལྷན་སྐྱེས་ཀྱི་དམིགས་པ་ནི། ང་ཡི་བ་ཡིན་ཡིན་གྱི། རང་གི་དམིགས་སུ་མེད་པར། ད་དེ་གང་ཟག་གི་བདག་འཛིན་གསུང་གི་ཡོད་རེད། དེ་ཡིན་པ་དེ་ད་རང་འགྲེལ་ལ་མར་ཁུངས་གཏུགས་དང་། དེ་ནི་བདག་གིའོ་སྙམ་དུ་ངར་འཛིན་པའི་ཡུལ་ལས་གཞན་པའི་དངོས་པོ་མ་ལུས་པ་ལ་མངོན་པར་ཞེན་པ་ཡིན་ནོ་གསུངས་ཏོ། འོ་དེ་རེད། ད་ཆོས་ཀྱི་བདག་འཛིན་དེ་ག་འདྲ་ཡོད་རེད་ལབ་དུས་སྒང་ལ། ཨ་ནི་ཆོས་ཀྱི་བདག་འཛིན་གྱི་ལྷན་སྐྱེས་ཀྱི་དམིགས་པ་ནི་ལབ་དོ། ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ག་འདྲ་ཅིག་ཡོད་རེད་ལབ་དུས་སྒང་ལ། ཆོས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་དམིགས་པ་ནི། རང་བཞིན་གྱིས་གཟུགས་ཕུང་སོགས་དང་། རྒྱུད་ཀྱིས་མ་བསྡུས་པའི་སྣོད་ལ་སོགས་པའོ་གསུངས་ཏོ། ད་མདོར་བསྡུས་བཤད་ན་ཆོས་ཀྱི་བདག་འཛིན་ལྷན་སྐྱེས་དམིགས་པ་དེ་རང་བཞིན་གྱིས་གཟུགས་ཕུང་སོགས་དང་། དམིགས་རྣམ་སོགས་དང་། རྒྱུད་ཀྱིས་མ་བསྡུས་པའི་སྣོད་ལ་སོགས་པ། ཨ་ནི་རྣམ་པ་ནི་ཨ་ནི་གང་ལ་དང་གང་ཟག་གི་བདག་འཛིན་ལ་བཤད་མཁན་ནང་བཞིན་གཅིག་པ་ཅན་བཞག་དགོས་རེད། འོ་དེ་འདྲ་གསུངས་ཡོད་རེད། དེ་ཡིན་ཙང་ད་ང་ཚོ་གི་བློ་དེ་ཚང་མ་ག་རེ་རེད་ལབ་ན། ཨ་ནི་བདག་འཛིན་དང་བདེན་འཛིན་གྱིས་བཅིངས་པའི་བློ་ཡིན་ཙང་དྲི་མ་མེད་པ་མ་ཡིན་པ་བྱས། སངས་རྒྱས་ཀྱི་བློ་དེ་ག་འདྲ་ཅིག་ཡོད་རེད་གསུངས་ཡོད་དུས་སྒང་ལ། ད་སངས་རྒྱས་ཀྱི་བློ་ལབ་དེ་ཡེ་ཤེས་དེ། སངས་རྒྱས་ཡེ་ཤེས་དེ་ཨ་ནི་དྲི་མ་མེད་པའི། དྲི་མེད་མཁྱེན་དང་བརྩེ་བའི་ཐུགས་མངའ། མཁྱེན་པ་དང་བརྩེ་བ་གཉིས་ཨ་ནི་ཟུང་དུ་མངའ་བསྡད་མཁན་དེ་འདྲ་ཅིག་ཡོད་རེད། ད་མཛད་པ་མཐར་ཕྱིན་ཐུབ་པའི་དབང་པོ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་མཛད་པ་མཐར་ཕྱིན་པ་རེད། ཁོ་རང་གི་ད་བྱ་བ་ཡི་མཛད་པ་དེ་ཚང་མ་མཐར་ཕྱིན་པ་ཅིག་སྐུ་ཡི་ཨ་ནི་ཡོན་ཏན་མངའ་བསྡད་པ། གསུང་གི་ཡོན་ཏན་མངའ་བསྡད་པ། ཐུགས་ཀྱི་ཡོན་ཏན་མངའ་བསྡད་པ་ཡིན་ཙང་མཛད་པ་མཐར་ཕྱིན་པ་རེད། ད་ང་ཚོ་ཡིན་ན་མཛད་པ་མཐར་ཕྱིན་ཡོད་མ་རེད། ང་ཚོས་ད་ལྟ་ཆོས་བཤད་པ་ཚང་མ་མཛད་པ་མ་ཐོན་པའི་རང་དབང་མེད་པའི་ཐོག་ནས་ཆོས་བཤད་ཡོད་ར། སངས་རྒྱས་ཀྱིས་ཆོས་བཤད་པ་དེ་ཚང་མ་འབད་མེད་ལྷུན་གྲུབ་ཀྱི་སྒོ་ནས་ཆོས་བཤད་པ་ཡིན་ཙང་། ད་སངས་རྒྱས་དེ་ཨ་ནི་འདུས་མ་བྱས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པ་དང་། སངས་རྒྱས་དེ་འདུས་མ་བྱས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་ཨ་ནི་ད་དེ་འདྲ་ཡོད། སངས་རྒྱས་ཀྱི་ད་མཚན་པ་སངས་རྒྱས་དཀོན་མཆོག་གི་མཚན་ཉིད་བཞག་ཡོང་དུས་སྒང་ལ། འདུས་མ་བྱས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་སྐྱབས་གནས་མཐར་ཐུག་དེ་ཡང་ཨ་ནི་འདུས་མ་བྱས་ཡོན་ཏན་བརྒྱད་པོ་དེ་ག་རེ་ལབ་ན། ད་སྐྱེ་འཆི་གནས་གསུམ་གྱི་འདུས་མ་བྱས་ཀྱི་ཡོན་ཏན། འབད་རྩོལ་དང་རྣམ་རྟོག་ཐམས་ཅད་སྤངས་པའི་ལྷུན་གྱིས་གྲུབ་པའི་ཡོན་ཏན། རྣམ་རྟོག་སོགས་རང་གི་གཞན་གྱི་རྐྱེན་གྱིས་རྟོགས་མི་ནུས་པའི་ཡོན་ཏན། ཨ་ནི་བརྩེ་བའི་ཡོན་ཏན། མཁྱེན་པའི་ཡོན་ཏན། ད་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ཨ་ནི་མཛད་པ་མཐར་ཕྱིན་པ་རེད། ད་དེའི་རྗེས་ལ་ཨ་ནི་བརྒྱུད་པའི་བླ་མ་དང་ཤིང་རྟ་སྲོལ་འབྱེད་རྣམས་ལ་ཨ་ནི་མཆོད་པ་རེད། ད་བརྒྱུད་པའི་བླ་མ་དེ་ཆོས་དེ་བརྒྱུད་པ། ད་ལྟ་ཕར་ཕྱིན་དེ་བརྒྱུད་པའི་བླ་མ་བྱས། ད་ཕར་ཕྱིན་བརྒྱུད་མཁན་དེ་སུ་རེད་ལབ་ཡོང་དུས་སྒང་ལ། ད་དང་པོ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་གསུངས་པ་རེད། དེ་ནི་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་ནས་ཡོང་གི་ཡོད་ར། དེ་ཚོ་ད་ཕར་ཕྱིན་གྱི་ཆོས་གང་འདྲ་ཅིག་ཡིན་ན་ཡང་མཁས་པ་ཞིག་གིས་ཨ་ནི་བཟོ་ཤེས་གསར་དུ་བཟོས་པ་མ་རེད། ག་རེ་ལབ་ན། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ནས་གསུངས་ཏེ་རྒྱུན་མ་ཆད་པ་བརྒྱུད་པ་ཡོད་པའི་ཨ་ནི་བྱིན་རླབས་དང་ལྡན་པ་ཞིག་རེད། ཆོས་ལབ་ཡ་དེ། དེ་ཡིན་ཙང་དང་པོ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལ་མར་གསུངས་ཏེ་ཨ་ནི་བརྗོད་པ་ཡིན་འདུག་ག་ལ། ད་ཚིག་དེ་བྱས་ན་ག་རེ་ལབ་ན། རྒྱལ་ཚབ་དམ་པ་མི་ཕམ་མགོན་པོ་སོགས། ད་རྒྱལ་ཚབ་དང་མི་ཕམ་མགོན་པོ་སོགས་ལབ་དུས་ག་ལ། ད་རྒྱལ་ཚབ་དམ་པ་རིག་འཛིན་མ་ད་རྒྱལ་ཚབ་དམ་པ་མི་ཕམ་མགོན་པོ་སོགས་ལབ་དུས་ག་ལ་རྗེ་བཙུན་བྱམས་པ་མགོན་པོ་བྱས། སོགས་སྒྲ་ནང་ལོགས་ལ། ད་རྗེ་བཙུན་བྱམས་པ་མགོན་པོ་ནས་མར་བརྒྱུད་ནས་ཡོང་མཁན་གྱི་འཕགས་པ་ཐོགས་མེད་བྱས། ཆོས་བརྒྱུད་ནས་ཡོང་མཁན་འཕགས་པ་ཐོགས་མེད་བྱས། དེ་ནས་སློབ་དཔོན་དབྱིག་གཉེན། དེ་ནས་འཕགས་པ། ད་དེ་ནས་སློབ་དཔོན་དབྱིག་གཉེན། དེ་ནས་ཨ་ནི་འོ་དེ་མར་འབྱུང་གོ་ར། སློབ་དཔོན་ཕྱོགས་གླང་ནས་མར་འགོ་བཙུགས་ནས་ནི་སླེབས་པ་ཡིན་ཙང་། ད་སོགས་སྒྲ་ནང་ལ་དེ་འདྲས་ཀྱི་བླ་མ་བརྒྱུད་པ་དེ་ཚོ་བཞག་ནས་བྲིས་པ་བྱས། ཁྱད་པར་འགྲེལ་བྱེད་གཞན་ལས་མཆོག་གྱུར་པས། ད་ཆོས་དེ་བརྒྱུད་མཁན་དེ་ད་གཅིག་དེ་ག་ལབ་ན། ཨ་ནི་ཆོས་དེ་བརྒྱུད་པའི་ལྷ་དང་བླ་མ་དང་། ད་ཆོས་བརྒྱུད་མཁན་གྱི་ལྷ་ཡོད་པ་བྱས། བླ་མ་ཡོད་པ་བྱས། ཚང་མ་ཡོད། དེ་ཚོ་ལ་ད་ལྷ་དང་བླ་མ་བྱས། དེ་ནས་ཁྱད་པར་འགྲེལ་བྱེད་གཞན་ལས་མཆོག་གྱུར་པས། ད་ཕར་ཕྱིན་གྱི་ཨ་ནི་འགྲེལ་པ། ད་དགོངས་པ་ཕྱིན་ཅི་མ་ལོག་པ་འགྲེལ་མཁན་དེ་ད་སུ་རེད་ལབ་ཡིན་དུས་ག་ལ། འཕགས་པ་འགྲོ་འདི་རྒྱལ་སྲས་སེང་གེ་བཟང་། སློབ་དཔོན་འཕགས་པ་འགྲོ་འདི་དང་། ཨ་ནི་སློབ་དཔོན་སེང་གེ་བཟང་པོ་དེ་གཉིས་དེ་རེད། དེ་ཙང་ཁྱད་པར་འགྲེལ་བྱེད་ལབ་དུས་ག་ལ་ཕར་ཕྱིན་གྱི་འགྲེལ་པ། ཨ་ནི་མཛད་མཁན། ད་ཁྱད་པར་འགྲེལ་གཞན་ལས་མཆོག་གྱུར་པ། གཞན་མཁས་པ་ལས་ཨ་ནི་མཆོག་ཏུ་གྱུར་པ་དེ། ད་སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་འགྲོ་འདི་དེ་གཉིས་དེ་རེད། རྗེ་བཙུན་དམ་པ་གཞོན་ནུས་མཛད་ལ་སོགས། ད་རྗེ་བཙུན་དམ་པ་ལབ་དུས་ག་ལ་རྗེ་རིན་པོ་ཆེ་ད། རྗེ་བཙུན་དམ་པ་གཞོན་ནུ་ད་ད་ལྟ་དེ་ཡོད། རྗེ་བཙུན་གཞོན་ནུ་རེད་མདའ་བ་དང་ཨ་ནི་རྗེ་ལ་སོགས་པ་དང་འཇམ་མགོན་བླ་མ་ཙོང་ཁ་པ་སོགས་པ་ནས་བརྒྱུད་ནས་ཡོང་དགོས་པ་ར། ད་ལྟ་དེ་ཕར་ཕྱིན་གྱི་བརྒྱུད་པ་དེ། རྩ་བརྒྱུད་བླ་མ་རྣམས་ལ་སྙིང་ནས་འདུད། འོ་ད་རྩ་བ་བརྒྱུད་པ་ཕར་ཕྱིན་བརྒྱུད་ས་གི་ད་རྩ་བ་དེ་རྩ་བ་བྱས་ན་རྩ་བ་མངོན་རྟོགས་རྒྱན་རྗེ་བཙུན་བྱམས་པ་མགོན་པོ་གིས་མཛད། དེ་ནས་བརྒྱུད་པ་རྩ་བརྒྱུད་བླ་མ་རྣམས་ལ་ཨ་ནི་སེམས་གཏིང་ནས་ཨ་ནི་གུས་ཞབས་བྱེད་ཀྱི་ཡིན། རྩ་བརྒྱུད་བླ་མ་རྣམས་ལ་སྙིང་ནས་འདུད། ཅིག་ད་དེ་ག་ལ་ན། བརྒྱུད་པའི་བླ་མ་དང་ཤིང་རྟ་མཆོག་གཅིག་གཉིས་ཀ་ལ་མཆོད་པར་བརྗོད་པ་བྱེད། ད་ལྟ་བརྒྱུད་པའི་བླ་མ་ལ་མཆོད་པར་བརྗོད་པ་དེ་ཁ་ཤས་འོག་ལ་ཡང་ཡོད་པ་བྱེད། ད་དེ་རྗེས་ལ་ཨ་ནི། བློ་གྲོས་བཟང་པོ་ཐོགས་པ་མི་མངའ་བས། ད་འདི་འོ་དེ་ཡོད། རྒྱལ་སྲས་གནས་རྣམས་མ་ལུས་ལ། བློ་གྲོས་བཟང་པོ་ཐོགས་པ་མི་མངའ་བས། དྲི་མེད་མཁྱེན་དང་བརྩེ་བའི་ཐུགས་མངའ་བས། བདག་མེད་སྟོན་པའི་ཞབས་ལ་སྤྱི་བོས་འདུད། འདི་ལབ་ན་འགྲིག་པ་བྱེད། ད་དེ་འདྲ་ཡོད་ར། ད་ལྟ་ག་རེ་ལབ་ན། ཟབ་པ་དང་རྒྱ་ཆེ་བ། ཟབ་པ་དེ་ཟབ་མོ་སྟོང་པ་ཉིད་བཞག་རྒྱ་ཆེ་བ་དེ་བྱང་ཆུབ་སེམས་བཞག་དེ་ལྟར་ཟབ་དང་རྒྱ་ཆེ་ཨ་ནི་དེ་ཚོ་མ་ལུས་པ། བློ་གྲོས་བཟང་པོ་ཨ་ནི་ཐོགས་པ་མི་མངའ་བ་དེ་དག་བློ་གྲོས་བཟང་པོ་ལབ་དུས་བློ་གྲོས་དེ་ཤེས་རབ། ད་ཤེས་རབ་དེ་ཚོ་བཞག་དགོས་ར། དེ་ཚོ་ད་བློ་གྲོས་བཟང་པོ་ཐོགས་པ་ཨ་ནི་མི་མངའ་བ། སྔོན་མེད་བསྟན་པའི་སྒྲོན་མེ་རབ་བསྒྲགས་པ། ཟླ་མེད་བླ་མ་མཆོག་ལ་གསོལ་བ་འདེབས་ལབ་རེད་གང་ལྟར། ད་ཟླ་མེད་སྟོན་པ་པ་དང་ཟབ་མོ་སྟོང་པ་ཉིད་སྟོན་པ་པ་ཨ་ནི་བླ་མ་དེ་ཚོ་ལ་ཡང་མཆོད་པ་བརྗོད་ཀྱི་ཡིན། ཕྱག་འཚལ་གྱི་ཡིན། མཁས་གྲུབ་བསྟན་པ་དར་རྒྱས་རང་ཉིད་ཀྱིས་ཨ་ནི་དེ་འདྲ་གསུང་གི་ཡོད་རེད། ཟབ་པ་ལབ་ཡས་དེ་ཟབ་མོ་སྟོང་པ་ཉིད་ལ་བཞག་དགོས་རྒྱུ་མཚན་ག་རེ་ལབ་ན། ཟབ་མོ་སྟོང་པ་ཉིད་དེ་ཧ་ཅང་ཟབ་པ་ཡིན་པ། རིགས་པའི་རྒྱུན་བརྒྱ་ཕྲག་མང་པོ་ལ་བརྟེན་ནས་རྟོགས་དགོས་ཡིན་པ། ག་ལབ་ན། ད་ལྟ་དེ་རིགས་པའི་རྣམ་གྲངས་སྒོ་ནས་མཐའ་ཡས་པའི་སྒོ་ནས་རྟོགས་པ། དཔེར་ན་ཟབ་མོ་སྟོང་པ་ཉིད་ཡག་པོ་རྟོགས་པ་ཡིན་ན་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་རྟོགས་དགོས་པ། ད་འདི་མ་ཡིན་པ་བྱས་རིགས་པ་ཨ་ནི་ཁ་ཤས་ལ་བརྟེན་ནས་རྟོགས་པ་ཙམ་གྱིས་ད་ཟབ་མོ་སྟོང་པ་ཉིད་རྟོགས་པ་གོ་ཆོད་ཀྱི་རེད། ཡིན་ན་ཡང་བདག་འཛིན་ཀླན་ཀ་ལ་གནོད་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོས་ཀྱིས་གནོད་པར་བྱེད་མཁན་གཙོ་བོ་དེ་བདག་འཛིན་ལྔས་ཀླན་ཀ་ལ་གནོད་པར་བྱེད་དགོས་རེད་མ་གཏོགས་བདག་འཛིན་ཀུན་བརྟགས་ལ་གནོད་པར་བྱེད་པ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། ཡིན་པའི་རྒྱུ་མཚན་ག་ལབ་ན་ང་ཚོ་དགོངས་པ་རབ་གསལ་ནང་ལོགས་ལ་རྗེ་རིན་པོ་ཆེ་གིས་ད་ག་རང་གསུངས་ཡོད་རེད། དེ་ཡང་ཐོག་མར་རང་རྒྱུད་ཀྱི་བདེན་འཛིན་ངོས་བཟུང་ནས། འདིའི་ཡུལ་སུན་འབྱིན་པ་ལ་རིགས་པ་རྣམས་དངོས་དང་བརྒྱུད་པའི་སྒྲུབ་ལུགས་ཤེས་དགོས་ཀྱི། ཁ་ཚིག་ལྟར་འབའ་ཞིག་གི་དགག་སྒྲུབ་ནི་ཕན་ཡོན་ཤིན་ཏུ་ཆུང་བའི་ཕྱིར་རོ། འོ་དེ་ལ་བརྟེན་ནས་ད་ཐོག་མར་ནི་རང་རྒྱུད་ཀྱི་བདེན་འཛིན་ངོས་བཟུང་དགོས་རེད། ད་རང་རྒྱུད་བདེན་འཛིན་གཙོ་བོ་དེ་བདག་འཛིན་ཀླན་ཀ་དེ་རེད། བདག་འཛིན་ཀླན་ཀ་ལབ་ཡས་དེ་ག་རེ་ལབ་ན། གཙོ་བོ་གྲུབ་མཐའ་དང་གཞི་མཐའ་གི་རྒྱུ་མཚན་ལ་མ་ལྟོས་པ་ཨ་ནི་ངང་ངམ་ཤུགས་སུ་གླེང་བསྡད་ཀྱི་བདག་འཛིན་ཀླན་ཀ་དེ་རེད། ད་ངང་ངམ་ཤུགས་ལབ་དེ་སོ་སོ་ད་མི་གཅིག་ལ་ཆགས་ནས། ད་འདི་མི་གཅིག་ལ་ཆགས་ཡང་མིན་ན་རང་གི་གཟུགས་པོ་ལ་ཆགས་ནས་ངའི་གཟུགས་པོ་དེ་ཡག་པོ་ཡག་ཡིན་བསམ་ནས། ད་དེ་ལ་ཆགས་ནས་ད་འདི་ཡག་པོ་ཡིན་དྲན་བསྡད་པའི་ཨ་ནི་ཁོ་རང་ངོས་ནས་ཚུར་ཡོད་རེད་བསམ་བསྡད་ཀྱི་འཛིན་པ་དེ་ལ་བདག་འཛིན་ཀླན་ཀ་ལབ་དགོས་ར། ད་འདི་ཐོག་མ་མེད་པ་ནས་རྒྱུད་དུ་འོང་བ་གསར་དུ་ཨ་ནི་བྱུང་བཞག་པ་དེ་འདྲ་མ་རེད། བདག་འཛིན་ཀླན་ཀ་དེ་ལ། དེ་ཚོ་ད་འདི་བཀག་ཐུབ་པ་ཡིན་ན་བདག་འཛིན་ཀུན་བརྟགས་དེ་བཀག་ཡ་ལས་སླ་པོ་ཞིག་ཡོད་པ། དེ་ཚོ་ད་འདི་བཀག་པ་ལ་ཟབ་མོ་སྟོང་པ་ཉིད་རྟོགས་དགོས་པ་ཡིན་པ། དེ་ཚོ་ཟབ་པ་ལབ་ཡས་དེ་འདི་རེད། ཟབ་མོ་སྟོང་པ་ཉིད་ཧ་ཅང་ཟབ་པ། ད་རྒྱ་ཆེ་བ་དེ་ཨ་ནི་བྱང་ཆུབ་སེམས་དང་ད་སྙིང་རྗེ་ཆེན་པོ་ལ་སོགས་པ་བརྩེ་བ་ལ་སོགས་པ་བཞག་དགོས་རེད། ད་རྒྱ་ཆེ་བ་དེ་ག་རེ་བྱས་བྱང་ཆུབ་སེམས་དེ་རྒྱ་ཆེ་བ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། ཆུང་བ་དང་སེམས་པ་ཨ་ནི་རྒྱ་ཆེ་བ་གཉིས་ཡོད་པ་བྱས། ད་སེམས་པ་ཆུང་ཆུང་ཅིག་བསམ་བློ་བཏང་བསྡད་པ་ཡིན་ན་རང་ཉིད་ལ་ཡང་སྡུག་བསྔལ་དང་ཤུགས་ཆེན་པོ་དེ་འདྲ་ཡོང་གི་ཡོད་ར། སེམས་པ་རྒྱ་ཆེན་པོ་བཏང་བསྡད་པ་ཡིན་ན། ཡང་རང་ཉིད་ལ་ཕན་ཐོགས་ཡོང་གི་ཡོད་རེད། གཞན་ལ་ཕན་ཐོགས་ཡོང་གི་ཡོད་ར། དེ་ཚོ་ད་སེམས་པ་རྒྱ་ཆེན་པོ་ལ་དེ་གཞན་ཚང་མ་ལ་ཕར་བཏང་བསྡད་མཁན་གྱི་ད་སེམས་པ་དེ་ལ་ཨ་ནི་བྱང་ཆུབ་སེམས་དེ་འདི་འདྲ་ཅིག་ཡོད་པ་བྱས། དཔེར་ན་ང་ཚོ་མངོན་མཐོ་གི་ནང་ལ་ད་ག་རང་ཡོད་པ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། སེམས་བསྐྱེད་པ་དེ་ལ་དུ་སེམས་ལ་དེ་སེམས་བསྐྱེད་ལ་དེ་རྒྱ་ཆེན་པོ་བསྐྱེད་པ་ཅན། དེ་ཚོ་སེམས་རྒྱ་ཆེན་པོ་བསྐྱེད་པ་དེ་ག་རེ་ཅིག་ལ་ནི་གཞན་གྱི་དོན་སྒྲུབ་པར་བྱེད་པའི་ཆེད་དུ་ཡིན་ཙང་ཨ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། དེ་ཚོ་ད་ང་ཚོ་གི་བྱང་ཆུབ་སེམས་ལ་ཡི་དེ་ག་ལ་རང་གཞན་གཉིས་ཀྱི་དོན་སྒྲུབ་པར་བྱ་བའི་ཆེད་དུ། ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨ་ནི་བློ་དེ་ལ་བྱང་ཆུབ་སེམས་ལ་གོ་ར། རང་གི་དོན་སྒྲུབ་པར་བྱེད་པའི་ཕྱིར་དུ་ཡང་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱའོ། གཞན་གྱི་དོན་སྒྲུབ་པར་བྱ་བའི་ཕྱིར་དུ་ཡང་གོ་འཕང་ཐོབ་པར་བྱའོ་སྙམ་པའི་བློ་དེ་ཐུན་མོང་མ་ཡིན་པ་དེ་ཨ་ནི་བྱང་ཆུབ་སེམས་ལ་གོ་ར། ད་ང་ཚོ་གི་དབུ་མ་དེ་ཕ་གི་ཕར་ཕྱིན་སྤྱི་དོན་ནང་ལ་ཡང་ད་ག་རང་བཞག་ཡོད། གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་དམིགས་ཤིང་རང་གི་འགྲོ་བ་འགྱོད་བྱང་སྡུག་བསྔལ་གདུང་བ་དང་མཚུངས་ལྡན་གྱུར་པའི་ཐེག་ཆེན་གཙོ་བོ་ཡིད་ཀྱི་རྣམ་རིག་གང་ཞིག་ལྟ་སྤྱོད་གཉིས་སུ་ཕྱེ་བས་དཔྱད་པའི་ཆ་འདོད་པས་ཨ་ནི་རིས་སུ་གནས་པའི་མཁྱེན་པ་ལབ་ཀྱི་འདུག་ཐེག་ཆེན་རིས་སུ་གནས་པའི་མཁྱེན་པ་ལབ་ཀྱི་འདུག་འོ་དེ་བྱང་ཆུབ་སེམས་ལ་དེ་དེ་འདྲ་ཅིག་དགོས་རེད། དེ་ཡིན་ཙང་བྱང་ཆུབ་སེམས་ལ་དེ་རྒྱ་ཆེན་པོ་ཡིན་པ་ཡིན་ཙང་ཟབ་དང་རྒྱ་ཆེ་གནས་རྣམས་མ་ལུས་ལ། ད་དེ་ཚང་མ་ཧ་གོ་ངེས་དེ། ད་རང་གི་དྲིན་ཅན་རྩ་བའི་བླ་མ་ནས་འགོ་བཙུགས་ནས་མར་བརྒྱུད་ནས་ཡོང་དགོས་ར། འོ་དེ་ཚོ་ལ་མར་ཨ་ནི་བདག་མེད་སྟོང་པ་ལ་ཨ་ནི་མར་ཕྱག་འཚལ་གྱི་ཡིན། སྔོན་མེད་བསྟན་པའི་སྒྲོན་མེ་རབ་གསལ་ཟླ་མེད་བླ་མ་རྣམས་ལ་འདུད། དེ་རེད་ད། ད་འདིའི་རྗེས་ལ་ད། འདིའི་རྗེས་ལ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་སྲས་ཀྱི་ཐུ་བོ་གཉིས་དང་ཨ་ནི་མཁས་པ་རྣམས་ལ་མཆོད་པར་བརྗོད་པ་རེད། ཨ་ནི་འདིའི་རྗེས་ལ་ཨ་ནི་རྩོམ་པ་དམ་བཅའ་བྱས་པ་རེད། ད་དང་པོ་ག་རེ་ལབ་ན། ད་སྲས་ཀྱི་ཐུ་བོ་རྒྱལ་ཚབ་དམ་པ་རིག་འཛིན་ལ་ཨ་ནི་མཆོད་པར་བརྗོད་པའི་ཚིག་དེ་ག་རེ་ལབ་ན། རྒྱལ་ཚབ་དམ་པ་དམ་པ་རིག་འཛིན་དང་། མཁས་གྲུབ་དགེ་ལེགས། ད་མཁས་གྲུབ་དགེ་ལེགས་ཁོ་རང་ལ་ཨ་ནི་མཆོད་པར་བརྗོད་པའི་ད་མཁས་གྲུབ་དགེ་ལེགས། སྲས་ཀྱི་ཐུ་བོ་མཁས་གྲུབ་དགེ་ལེགས་ལ་ཨ་ནི་མཆོད་པར་བརྗོད་པའི་ཚིག་དེ་ག་རེ་ལབ་ན། མཁས་ཤིང་གྲུབ་པའི་དགེ་ལེགས་དཔལ་བཟང་སོགས། ད་སོགས་སྒྲ་དེ་ལ་ད་ང་རང་གི་དྲིན་ཅན་རྩ་བའི་བླ་མ་ནས་འགོ་བཙུགས་ནས་རང་གི་ཤ་རྒྱས་པ་དུ་ཐུབ་པ་བྱས། ཨ་ནི་མཁས་པའི་དབང་པོ་རྣམས་ལ་གུས། མཁས་པའི་དབང་པོ་རྣམས་ལ་ད་ཕྱག་འཚལ་བ་བྱས། ག་ལབ་ན། མཁས་ཤིང་གྲུབ་པ་དགེ་ལེགས་དཔལ་བཟང་མཁས་པའི་དབང་པོ་རྣམས་ལ་གུས་པས་འདུད། ད་མཁས་པའི་དབང་པོ་དེ་དཔེར་ན་བྱང་ཆུབ་སེམས་རང་རྒྱུད་ལ་མངའ་དེ་ངས་མཁས་པའི་དབང་པོ་མང་པོ་ཡོད་རེད། སྐྱེས་བུ་དམ་པ་མང་པོ་ཡོད་རེད། ཡོན་ཏན་མངའ་བ་མཐའ་ཡས་རྒྱ་མཚོའི་སྒྲ་ཀུན་ལ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་མཆིའོ་ལབ་དེ་ལྟུང་བཤགས་ནང་ལ་དེ་ཡོད། ཡོན་ཏན་མངའ་བ་མཐའ་ཡས་རྒྱ་མཚོ་དང་ཡོན་ཏན་མངའ་བ། ཡོན་ཏན་ཨ་ནི་མངའ་དེ་ངས། ད་ཡོན་ཏན་ག་རེ་ལབ་ན་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་ཡོན་ཏན་མངའ་དེ་ངས་སྐྱེས་བུ་དམ་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ངེད་ཀྱིས་མར་གུས་ཞབས་བྱེད་ཀྱི་ཡིན་ལབ་ན་ལྟུང་བཤགས་ནང་ལ་དེ་འདྲ་ཅིག་ཡོན་ཏན་མངའ་བ་མཐའ་ཡས་རྒྱ་མཚོའི་སྒྲ་ཀུན་ལ། ཐལ་མོ་སྦྱར་བར་བགྱིས་ཏེ་སྐྱབས་སུ་མཆིའོ་ལབ་དེ་ཐལ་མོ་སྦྱར་ནས་ནི་ང་ཕ་གི་སྐྱབས་སུ་འགྲོ་གི་ཡིན་ལབ་དེ་འོ་དེ་དང་གཅིག་པ་རེད། ད་ལྟ་དེ་མཁས་པའི་དབང་པོ་རྣམས་ལ་གུས་བཏུད་ནས། ཨ་ནི་སྙིང་པོ་རྒྱན་གྱི་སྣང་བ་འབྲི་བར་བྱ་ལབ་ཡིན་དུས་གོ་ལ། ད་རྣམ་བཤད་སྙིང་པོ་རྒྱན་གྱི་སྣང་བ་དེ་དོན་དག་སྙིང་པོ་དེ་ང་བཤད་ཀྱི་ཡིན། ད་རྣམ་བཤད་སྙིང་པོ་རྒྱན་ཡོད་ར། རྣམ་བཤད་སྙིང་པོ་རྒྱན་གྱི་ཨ་ནི་དགོངས་པ་ཕྱིན་ཅི་མ་ལོག་པ་དེ་ངས་ཨ་ནི་གཏན་ལ་ཕབ་ཀྱི་ཡིན། མཁས་གྲུབ་བསྟན་དར་ཁོ་རང་གིས་གཏན་ལ་ཕབ་ཀྱི་ཡིན། ཨ་ནི་སྙིང་པོ་རྒྱན་གྱི་སྣང་བ་འབྲི་བར་བྱ་སོགས་དེ་ཨ་ནི་འབྲི་གི་ཡིན། འོ་དེ་རྩོམ་པ་དམ་བཅའ་བ་བྱས། ད་དེའི་ཚིག་འདི་ལ་བརྟེན་ནས་ཨ་ནི་ག་རེ་གོ་གི་འདུག་ལབ་ནས་གོང་ལ་ང་ཚོས་ཀྱི་ད་སྙིང་པོ་འདྲ་པོ་དེ་ག་རེ་གོ་གི་འདུག་ལབ་ན། དང་པོ་སངས་རྒྱས་ཀྱི་ཡོན་ཏན་བརྗོད་པ་དེ་རྒྱུ་མཚན་ག་རེ། དེ་ལ་བརྟེན་ནས་ང་ཚོས་ཀྱི་ཨ་ནི་དོན་དག་སྙིང་པོ་དེ་ག་རེ་གོ་གི་འདུག་ལབ་ན། གཞན་སེམས་ཅན་ཐམས་ཅད་ཀྱི་ཨ་ནི་དོན་བྱེད་དགོས་པ་དང་ཨ་ནི་བརྩེ་བ་དང་ལྡན་པ་ཞིག་དགོས་རེད་ལབ་ཡི་གེ། ད་ཚིགས་བཅད་དང་པོ་གི་དོན་དག་དེ་དེ་འདྲ་ཅིག་གོ་བ་བྱེད། ད་འདི་རྗེས་ལ་ཨ་ནི་ཤིང་རྟ་སྲོལ་འབྱེད་དང་བརྒྱུད་པའི་བླ་མ་རྣམས་ལ་མཆོད་པར་བརྗོད་ཡིན་དུས་གོང་ལ་ད་ཆོས་ལབ་ཡས་དེ་ཨ་ནི་མཁས་པ་གཅིག་གིས་བཟོ་བཞག་པ་མ་ཡིན་པ། སངས་རྒྱས་ནས་བརྒྱུད་ནས་ཡོང་སྟེ་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་བརྒྱུད་ནས་ཡོང་བའི་བྱིན་རླབས་ཤིག་དང་ལྡན་པ་ཞིག་རེད། ད་གསུམ་པ་དེ་ག་རེ་གོ་གི་འདུག་ལབ་ཡིན་དུས་གོང་ལ་ཨ་ནི་ད་ལྟ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་འདི་ཚོ་ལ་བརྟེན་ནས་ད་ག་རེ་གོ་གི་འདུག་ལབ་ཡིན་དུས་གོང་ལ་ད་ང་ཚོ་ཨ་ནི་སློབ་གཉེར་བྱེད་དགོས་དམིགས་ཡུལ་དེ་ག་རེ་ལབ་ན། ཨ་ནི་ཟབ་པ་དང་རྒྱ་ཆེ་བའི་གནས་རྣམས་མ་ལུས་པ་རྟོགས་པའི་ཆེད་དུ་རེད། ར། སློབ་གཉེར་བྱེད་དགོས་དགོས་པ་དེ་ཟབ་པ་དང་རྒྱ་ཆེ་བའི་གནས་རྣམས་མ་ལུས་པ་རྟོགས་པའི་ཆེད་དུ་རེད། ད་འདི་རྟོགས་པ་ལ་ཨ་ནི་དགེ་བའི་བཤེས་གཉེན་དེ་ཚོ་ལ་མཆོད་པ་བརྗོད་དགོས་པའི་དགོས་པ་དེ་ག་རེ་ལབ་ན། ད་ལ་མཆོད་པ་གཙོ་བོ་དེ་དང་སངས་རྒྱས་ལ་མཆོད་པ་བརྗོད་པ་ལ་ཡང་དགེ་བའི་བཤེས་གཉེན་བརྒྱུད་པ་དཔག་ཏུ་མེད་པ་ལ་མཆོད་པ་བརྗོད་པ་དེ་གཙོ་བོ་དེ་སངས་རྒྱས་ལ་ཕྱག་འཚལ་བ་ལ་ཡང་ཨ་ནི་དགེ་བའི་བཤེས་གཉེན་ལ་ཕྱག་འཚལ་བ་དེ་ཕན་ཡོན་ཆེ་ཡ་ཡོད་རེད། དགེ་བའི་བཤེས་གཉེན་ལ་དེ་སོ་སོ་གི་རྒན་བླ་མ་དེ་ལ་ཕྱག་འཚལ་བ་དེ་ཨ་ནི་ཕན་ཡོན་ཆེ་ཡ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ལབ་ན། ད་ལྟ་ང་ཚོ་དབུ་མ་འཇུག་པ། དབུ་མ་འཇུག་པ་མ་རེད། ད་ལྟ་ཀུན་རྫོབ་སྤྱོད་པའི་མདོ་ནང་ལོགས་ལ་ད་ག་རང་གསལ་པོ་ད་ག་རང་གསུངས་ཡོད་རེད། ག་ལབ་ན་འོད་སྲུང་། ཟླ་བ་ཕྱེད་པ་ལ་ཕྱག་འཚལ་བ་ལྟར་ཉ་བ་ལ་ནི་མ་ཡིན་ནོ། འོད་སྲུང་དེ་བཞིན་དུ། ང་ལ་རབ་ཏུ་སྐྱེས་པ་དེ་དག་ནི་དེ་བཞིན་བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་བས། དེ་བཞིན་གཤེགས་པ་ལ་ནི་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། བྱང་ཆུབ་སེམས་དཔའ་རྣམས་ལས་ནི་དེ་བཞིན་གཤེགས་པ་རྣམས་འབྱུང་ངོ་། དེ་བཞིན་གཤེགས་པ་རྣམས་ལས་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་འབྱུང་ངོ་། འོ་དེ་གསུངས་ཡོད་རེད། ད་འདི་ག་རེ་ལབ་ན། དཔེར་ན། འོད་སྲུང་ཁྱེད་རང་གིས་ང་ལ་ཕྱག་འཚལ་བ་ལ་དང་པོ་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་དགོས་རེད། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བ་ཡིན་ན་ང་ལ་ཕྱག་འཚལ་བ་གོ་ཆོད་ཀྱི་རེད། བྱང་ཆུབ་སེམས་དཔའ་ལ་ཕྱག་མ་འཚལ་བ་ཡིན་ན་ང་ལ་ཕྱག་འཚལ་བའི་གོ་ཆོད་མ་རེད། རྒྱུ་མཚན་ག་ལབ་ན། བྱང་ཆུབ་སེམས་དཔའ་ལ་བརྟེན་ནས་ང་བྱུང་བ་རེད། ང་ལ་བརྟེན་ནས་ཉན་ཐོས་དང་རང་སངས་རྒྱས་རྣམས་བྱུང་བ་རེད། འདི་གསུངས་འདུག་དེ་ཡིན་ཙང་ད་ང་ཚོ་ཡ་ནི། སངས་རྒྱས་ལ་ཕྱག་འཚལ་བ་ལ་བླ་མ་ལ་ཕྱག་འཚལ་བ་དེ་གལ་ཆེ་གི་རེད། ག་རེ་ཟེར་ན། ཨ་ནི་བླ་མ་དེ་དུས་རྒྱུན་དུ་ང་རང་ཉིད་ཀྱི་དོན་བྱེད་པ་ཡིན་ཙང་རང་གི་དུས་རྒྱུན་དུ་ད། ཞོགས་ཀས་ནས་འགོ་བཙུགས་ནས་དགོང་དག་བར་དུ་རང་ཉིད་ལ་ཨ་ནི་བླ་མ་གི་དོན་རྐྱང་རྐྱང་བྱས་ནས་སླེབས་དགོས་ར། དེ་ཚོ་བླ་མ་དེ་ཧ་ཅང་ཨ་ནི་གལ་ཆེན་པོ་ཡིན་པ། དཔེར་ན་ང་ཚོ་གི་ཕ་གི་ལམ་རིམ་ནང་ལ་གསུངས་ཡོད། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་དེ་འདྲ་ཡོད་པ་བྱས། ད་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ལ་ག་ཚོད་ཡོད་རེད་ལབ་འདུག་ག་ལ། ཕན་ཡོན་བརྒྱད་ཡོད་པ་བྱས། ད་བླ་མ་བསྟེན་པ་ཡིན་ན་ཨ་ནི་རང་ཉིད་ལ་ཁེ་བཟང་བརྒྱད་ཡོད་རེད་ད། ག་ལབ་ན་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་གྱུར་པ། བདུད་དང་སྡིག་སྒྲིབ་ཀྱིས་མི་ཚུགས་པ། ཉོན་མོངས་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། ས་ལམ་གྱི་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་གྱུར་པ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་མི་ཕོངས་པ། གནས་སྐབས་དང་མཐར་ཐུག་གི་དོན་འབད་མེད་དུ་འགྲུབ་པའོ། ད་དོན་དག་སྙིང་པོ་དེ་ག་རེ་བཤད་ཀྱི་འདུག་ལབ་ན། བཤེས་གཉེན་བསྟེན་པ་ཡིན་ན་སངས་རྒྱས་གོ་འཕང་ཡང་མགྱོགས་པོ་འགྲོ་ཐུབ་ཀྱི་རེད། ཨ་ནི་གནོད་པ་དང་བར་ཆད་ཀྱིས་ཡང་ང་རང་ཉིད་ལ་གནོད་སྐྱེལ་ཐུབ་ཀྱི་མ་རེད། ཨ་ནི་སློབ་སྦྱོང་ཡོན་ཏན་གང་འདྲ་ཅིག་ཡིན་ན་ཡང་རང་ཉིད་ཤེས་ཐུབ་ཀྱི་རེད། ཨ་ནི་ཚེ་རབས་ཚེ་རབས་ནས་དགེ་བའི་བཤེས་གཉེན་དང་རང་ཉིད་འཕྲད་ཐུབ་ཀྱི་རེད། འོ་དེ་དོན་དག་གཙོ་བོ་དེ་ཚོ་རེད། ད་འདི་གི་དོན་དག་གཙོ་བོ་དེ། ད་གཉིས་པ་ཨ་ནི་མ་བསྟེན་པའི་ཉེས་དམིགས་བརྒྱད་དེ། ད་དེ་ལས་ལྡོག་པའི་ཨ་ནི་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་རེད། ད་དཔེར་ན་བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་པ། བླ་མ་ལ་ཁྲོ་སེམས་སྐྱེས་ན་འདིའི་སྐྱེ་རྩིས་མེད་གྲངས་དང་མཉམ་པའི་དགེ་རྩ་བཅོམ་ནས་བསྐལ་པ་དམྱལ་བར་སྐྱེས་པ། ཨ་ནི་ཡོན་ཏན་སྔར་མ་སྐྱེས་པ་ན་ས་དུ་མའི་སྐྱེ་སྲིད་ཉམས་པ། ཚེ་འདིའི་གནས་སུ་མི་སྡོད་པས་བཅད་པ། ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་པ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ། ད་འདི་ནང་བཞིན་ད་ལྟ་ང་ལ་བརྟེན་གྱི་ཆོས་མི་སྒྲུབ། ཨ་ནི་དགེ་འདུན་བཙུན་པ་སྒྲུབ་ཀྱི་དམྱལ་བ་སོགས་སྒྲུབ་པ་དང་འདྲ་བ་དེ་འདྲ་ཅིག་ཡོད་པ་བྱས། ད་དཔེར་ན་བླ་མ་ལ་མ་བསྟེན་པ་ཡིན་ན། ཨ་ནི་བླ་མ་ལ་ཁོང་ཁྲོ་ལངས་པ་ཡིན་ན་སངས་རྒྱས་ཚང་མ་ལ་ཁོང་ཁྲོ་ལངས་དེ་གཅིག་པ་རེད། ད་ཁྱོད་ཨ་ནི་ང་བླ་མ་ལ་བསྟེན་གྱི་མེད། ང་ཨ་ནི་སྔགས་ཉམས་ལེན་བྱེད་ཀྱི་ཡིན། ཨ་ནི་རྒྱུད་ཉམས་ལེན་བྱེད་ཀྱི་ཡིན་ལབ་ན་དམྱལ་བ་ཕ་གི་འགྲོ་ཡས་ཀྱི་རྒྱུ་སྒྲུབ་པ་དེ་གཅིག་པ་རེད། ཨ་ནི་སོ་སོ་ལ་ཡོན་ཏན་སྔར་ཡོན་ཏན་ཡག་པོ་ཡོད་པ་ཡིན་ན་ཡོན་ཏན་ཕར་ཉམས་ནས་ཨ་ནི་ཞང་པོ་ཆགས་འགྲོ་གི་རེད། བླ་མ་ལ་མ་བསྟེན་པ་ཡིན་ན་ཨ་ནི་ཚེ་འདི་ད་ག་རང་ལ་ཡང་ནད་འདྲ་མ་འདྲ་ལམ་འགྲོ་མེད་པ་དེ་འདྲ་ཡོང་གི་རེད། ཨ་ནི་ཚེ་ཕྱི་མ་དེ་ཡིན་པ་རེད། ད་ཚེ་ཕྱི་མ་དམྱལ་བ་ལ་ཕར་སྐྱེ་གི་རེད། དམྱལ་བ་ལ་སྐྱེས་སོང་ན་དེ་འདྲ་ཅིག་དམྱལ་བ་ནི་དཔེར་ན་དམྱལ་བ་དེ་ལ་དམྱལ་བ་18་ཡོད་པ་བྱས། དམྱལ་བ་18་ནང་ལོགས་ནས་ད་དཔེར་ན་དམྱལ་བ་མནར་མེད་ནས་ཐར་བ་ཡིན་ན། དང་པོ་དམྱལ་བ་མནར་མེད་ལ་སྐྱེ། འདི་ནས་ཐར་བ་ཡིན་ན་དམྱལ་བ་ཐིག་ནག་འདྲ་བོ་སྐྱེ། དམྱལ་བ་ཐིག་ནག་ནས་ཐར་བ་ཡིན་ན་དམྱལ་བ་བསྡུས་འཇོམས་འདྲ་བོ་དེ་ལ་སྐྱེ། འོ་དེ་ནས་བྱས་ནས་དམྱལ་བ་ཁོ་རང་ལ་ནི་བསྐལ་པ་ནས་གྲངས་མེད་ནས་པ་ཨ་ནི་དམྱལ་བ་བར་དུ་ཨ་ནི་དམྱལ་བ་ལ་ཕ་གི་སྡུག་བསྔལ་མྱངས་ནས་བསྡད་དེ་བསྡད་དགོས་པ། ག་རེ་བྱས་ན་ཁོ་བླ་མ་ལ་མིག་ལོག་ལྟ་བ་ཡིན་ཙང་བླ་མ་མ་བསྟེན་མ་ཚད་ཁོ་སྡིག་པ་ཆེན་པོ་བསགས་པ་ཡིན་ཙང་སྡིག་པ་ཧ་ཅང་ཆེན་པོ་ཡིན་ཙང་འབྲས་བུ་དེ་ཨ་ནི་རྒྱུན་མ་ཆད་པ་ད་མྱོང་དགོས་རེད། འདི་བྱས་དེ་ཙང་བླ་མ་མ་བསྟེན་པ་ཡིན་ན་གྱོང་དེ་འདྲ་ཅིག་ཡོད། འོ་ན་ཨ་ནི་བླ་མ་ག་འདྲ་ཅིག་བསྟེན་དགོས་རེད་ལབ་ན་ད་བསམ་པས་བསྟེན་དགོས་རེད། བསམ་པ་བསྟེན་ཚུལ་དེ་ལ་ག་རེ་ལབ་ན། རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། ད་རྩ་བ་དད་པ་སྦྱང་བ་ལ་གཙོ་བོ་ཆགས་དགོས་པ་རེད་ད། ག་ལབ་ན། རྩ་བ་ག་འདྲ་ཅིག་དཔེར་ན་བླ་མ་སངས་རྒྱས་སུ་བལྟ་དགོས་པའི་བལྟ་ནུས་པའི་ཚུལ་ཇི་ལྟར་བལྟ་བའི་ཚུལ་ལོ་ལབ་ད། དཔེར་ན་བླ་མ་སངས་རྒྱས་སུ་བལྟ་དགོས་རེད། བལྟ་ནུས་ཀྱི་རེད། བལྟ་ནུས་ཀྱི་རེད། འོ་ན་ག་འདྲ་ཅིག་བལྟ་དགོས་རེད་ལབ་ན་ཇི་ལྟར་བལྟ་བའི་ཚུལ། ད་ལྟ་སྟངས་དེ་ཨ་ནི་བཞི་ཡོད་པ་བྱས། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་བྱས། དེང་སང་དུས་སུ་ཡང་སངས་རྒྱས་བྱང་སེམས་རྣམས་ཀྱིས་སེམས་ཅན་གྱི་དོན་བྱེད་པ་བྱས། རང་གི་སྣང་བ་ལ་ངེས་པ་མེད་པ། འོ་དེ་འདྲ་གསུངས་ཡོད་རེད། ད་བླ་མ་སངས་རྒྱས་ཡིན་པ་དེ་རྒྱལ་བ་རྡོ་རྗེ་འཆང་གིས་ཨ་ནི་གསུངས་ཚར་རེད། ད་འདི་སྐབས་སུ་རྒྱལ་བ་རྡོ་རྗེ་འཆང་ལབ་ཡས་དེ་གཙོ་བོ་དེ་སྔགས་ཀྱི་ཐེག་པའི་ལུགས་ལ་ཨ་ནི་སངས་རྒྱས་ལ་རྒྱལ་བ་རྡོ་རྗེ་འཆང་བྱས། ད་ཕར་ཕྱིན་ཐེག་པའི་ལུགས་ལ་སངས་རྒྱས་བཅོམ་ལྡན་འདས་ལབ་ཡས་ཅིག་དེ་དང་གཅིག་པ་རེད་ད། དེ་ཚོ་ད་སྔགས་ཀྱི་ཐེག་པའི་ལུགས་ལ་རྒྱལ་བ་རྡོ་རྗེ། འོ་འདི་གི་ཨ་ནི་རྒྱལ་བ་རྡོ་རྗེ་འཆང་དེ་ག་རེ་གསུངས་པ་རེད་ལབ་ན། བླ་མ་སངས་རྒྱས་ཡིན་པ་གསུངས་ཚར་རེད། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་བྱས། དེང་སང་གི་ཨ་ནི་དུས་སུ་ཡང་སངས་རྒྱས་བྱང་སེམས་རྣམས་ཀྱིས་སེམས་ཅན་གྱི་དོན་བྱེད་པ། ད་དེང་སང་གི་དུས་སུ་ཡང་སེམས་ཅན་གྱི་དོན་བྱེད་པ་ཕེབས་དགོས་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ག་རེ་བྱས་ལབ་ན། དེང་སང་ནི་གལ་སྲིད་སངས་རྒྱས་མ་ཕེབས་པ་ཡིན་ན། སེམས་ཅན་གྱི་དོན་བྱེད་པ་ལ་སངས་རྒྱས་མ་ཕེབས་པ་ཡིན་ན་སེམས་ཅན་རྒྱུད་ལ་བྱིན་རླབས་འཇུག་ཡ་ཡོད་མ་རེད། སེམས་ཅན་སེམས་པ་ཡར་རྒྱས་འགྲོ་ཡ་ཡོད་མ་རེད། སེམས་པ་དངོས་གནས་ནང་བཞིན་སྔོན་མ་ནང་བཞིན་དང་གཅིག་པ་ཅན་བསྡད་ཀྱི་ར། དེ་ག་རེ་ལབ་ན་སངས་རྒྱས་ཨ་ནི་འཇིག་རྟེན་ལ་བྱོན་པ་དང་བྱང་ཆུབ་སེམས་དཔའ་འཇིག་རྟེན་ལ་བྱོན་པ་ཡིན་ཙང་ཨ་ནི་སེམས་ཅན་དེ་ཚོ་ཡར་རྒྱས་འགྲོ་གི་ཡོད་རེད། བློ་ཡར་རྒྱས་འགྲོ་གི་ཡོད་རེད། ད་ཡོད་བློ་ཡར་རྒྱས་འགྲོ་ཡས་དེ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བཀའ་དྲིན་ཡིན་པ་ཡིན་ཙང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཨ་ནི་དངོས་སུ་དེ་འདྲས་ཅིག་སངས་རྒྱས་ཀྱི་ངོ་བོ་ལ་ཕེབས་པ་ཡིན་ན་སེམས་ཅན་དེ་ཚོ་གིས་མཛད་ཐུབ་ཀྱི་ཡོད་མ་རེད། དེ་ཙང་ད་སུའི་ངོ་བོ་ལ་ཕེབས་པ་ལབ་ན་སོ་སོ་གི་བླ་མ་གི་ངོ་བོ་ལ་ཕེབས་ཀྱི་ཡོད་རེད། ད་སོ་སོ་བླ་མ་དེ་ལ་ད་ཤག་དགེ་རྒན་དང་ཨ་ནི་དཔེ་ཁྲིད་དགེ་རྒན་དང་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་དང་དེ་འདྲས་བྱས་ནས་ཕེབས་ཀྱི་ཡོད་རེད། དེང་སང་ཡི་དུས་སུ་ཡང་ནི་སངས་རྒྱས་བྱང་སེམས་རྣམས་ཀྱིས་སེམས་ཅན་གྱི་དོན་བྱེད་པ། བླ་མ་སངས་རྒྱས་ཡིན་པ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། ད་བླ་མ་ལབ་ཡས་དེ་སངས་རྒྱས་ཆ་ཚང་གི་ཨ་ནི་ཕྲིན་ལས་ཀྱི་བྱེད་པ་པོ་རེད། ད་དཔེར་ན་སངས་རྒྱས་དེ་ཚོ་གྲངས་མེད་ཡིན་པ། སེམས་ཅན་ལ་གྲངས་མེད་པ་ནང་བཞིན་སངས་རྒྱས་ལ་གྲངས་མེད་པ་ཡོད་པ་ཡིན་ཙང་། ད་སངས་རྒྱས་ཀྱི་ཚང་མ་ཕྲིན་ལས་ཀྱི་བྱེད་པ་པོ་འདྲ་པོ་དེ་སུ་རེད་ལབ་ཡོང་དུས་སྐབས་ལ་བྱིན་རླབས་ཕར་བརྒྱུད་ནས་ཡོང་། དཔེར་ན་ང་ཚོ་ཡེ་ཤེས་ཆོས་སྐུ་གི་བདག་རྐྱེན་མར་བརྒྱུད་ནས་ཡོང་ཡས་ཀྱི། ད་བྱིན་རླབས་དེ་ག་བ་ནས་ཡོང་བ་རེད་ལབ་ན་བླ་མ་ནས་ཡོང་བ་ཡིན་ཙང་བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་རེད། ཨ་ནི་རང་གི་སྣང་བ་ལ་ངེས་པ་མེད་པའོ། འོ་ན་བླ་མ་སངས་རྒྱས་མ་རེད། བླ་མ་དེ་ཨ་ནི་ད་ལྟ་དེ་ངས་བསྟེན་དེ་བླ་མ་དེ་སངས་རྒྱས་རེད་མི་འདུག་ཁོ་ལ་སྐྱོན་འདུག་ལབ་ན་རང་གི་སྣང་བ་ལ་ངེས་པ་ཡོད་མ་རེད། དཔེར་ན་ང་ཚོ་གིས་གངས་རི་སྔོན་པོ་སྣང་གི་ཡོད་རེད། དུང་སེར་པོ་སྣང་གི་ཡོད་རེད། ཡག་པོ་ལ་སྡུག་པ་སྣང་། སྡུག་པ་ལ་ཡག་པོ་དེ་སྣང་གི་ཡོད་རེད། དེ་ང་ཚོ་ཡི་ག་རེ་ལབ་ན་ང་ཚོ་ལས་དབང་གིས་འཁྲུལ་པའི་དབང་གིས་སྣང་གི་ཡོད་རེད། ང་ཚོ་ལ་ག་རེ་འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་སླེབས་པ་བྱེད། འཕྲལ་གྱི་འཁྲུལ་རྒྱུ་ལབ་ཡས་དེ་གནས་སྐབས་ལ་ནི་སོ་སོ་ཡིན་ཡང་མིག་གིས་དེ་འདྲ་ཅིག་མཐོང་བསྡད་པ་དང་། ད་ཕུགས་ཀྱི་འཁྲུལ་རྒྱུ་ལབ་ཡས་དེ་ཐོག་མ་མེད་པ་ནས་ཕར་བརྒྱུད་དུ་ཡོང་བའི་བདག་འཛིན་ལྷན་སྐྱེས་ཀྱི་དབང་གིས་ཕར་བརྒྱུད་དུ་ཡོང་གི་ད་འཁྲུལ་ཤེས་དེ་ཚོ་དེ་ཕུགས་ཀྱི་འཁྲུལ་རྒྱུ། འོ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་རང་གི་སྣང་བ་ལ་ངེས་པ་ཡོད་མ་རེད། སངས་རྒྱས་དེ་ད་བླ་མ་དེ་སངས་རྒྱས་ཡིན་པ་ཡིན་ན་ཡང་རང་གི་ཨ་ནི་སྣང་བ་ལ་ངེས་པ་མེད་པ་ཡིན་ཙང་། ད་ཁ་ཤས་ཀྱིས་བླ་མ་ཨ་ནི་ཁྱིའི་ངོ་བོ་ལ་མཐོང་མཁན་ཅིག་ཡོད་རེད་ལབ་འདུག་དེའི་ངོས་ནས་སྡུག་ཅག་ཞུ་ར། ད་ང་ཚོ་ཡི་ཁྱིའི་ངོ་བོ་ལ་མ་མཐོང་པ་ཡིན་ནའི་ང་ཚོ་སངས་རྒྱས་མིའི་ངོ་བོ་ལ་མཐོང་བ་ཡིན་ཙང་། ད་ང་ཚོ་ཡི་སྐྱེ་བ་སྔ་མ་དེ་ང་ཚོ་གི་ད་ཚོགས་བསགས་པ་ལ་དེ་འདྲ་ཅིག་མཐོང་བ་རེད། ཡིན་ཙང་ད་ང་ཚོ་ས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 ོ་ལ་དགའ་བ་སྒོམ་དགོས་ཡ་དང་ནི་བླ་མ་དེ་ཨ་ནི་རང་གི་སྣང་བ་ལ་ངེས་པ་མེད་པ་དེ་རང་ཉིད་ཀྱིས་འདྲེན་དགོས་རེད། ད་འདི་བྱེད། ད་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ། ད་ལྟ་བ་དད་པ་སྦྱང་བ་དེ་འགྲོ་ཚར་བ་བྱེད། ད་འདི་རྗེས་ལ་ཨ་ནི་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ་ལ་རེད། ད་བཀའ་དྲིན་དྲན་དགོས་རེད། བླ་མ་ཡི་བཀའ་དྲིན་དེ་དུས་རྒྱུན་དུ་དྲན་དགོས་རེད། དུས་རྒྱུན་དུ་ག་འདྲ་ཅིག་དྲན་དགོས་རེད་ལབ་ནས་གོ་ལ། བླ་མ་དེ་དཔེར་ན་བླ་མ་དེ་བཀའ་དྲིན་དེ་ག་རེ་ལབ་ན། ད་ས་བཅད་བཞི་ཡི་སྒོ་ནས་མར་བསམ་བློ་བཏང་སྟེ་གསུང་གི་འདུག་དཔེར་ན་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། བཟང་སྤྱོད་འཁོར་དུ་བསྡུས་པའི་བཀའ་དྲིན། ད་བླ་མ་དེ་སངས་རྒྱས་ལས་ཧ་ཅང་ལྷག་པ་རེད། དཔེར་ན་སངས་རྒྱས་དངོས་སུ་ཕེབས་པ་ཡིན་ན་ཡང་ང་ཚོས་མཇལ་ཐུབ་ཀྱི་ཡོད་མ་རེད། བླ་མ་ཡི་ངོ་ལ་ཕེབས་པ་ཡིན་ཙང་ཨ་ནི་བླ་མ་ལས་ག་རེ་སངས་རྒྱས་ལས་ཨ་ནི་ཧ་ཅང་ལྷག་པ། བཀའ་དྲིན་ཧ་ཅང་ལྷག་པ། སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ད་བླ་མ་གིས་དུས་རྒྱུན་དུ་ཨ་ནི་ང་ཚོ་ལ་ཆོས་གསུང་གི་ཡོད་རེད། ཁ་ཤས་ཨ་ནི་དགུང་ལོ་མཐོན་པོ་ཆགས་པ་ཡིན་ན་ཡང་རང་ཉིད་ཡང་དགུང་ལོ་མཐོན་པོ་ཆགས་པ་ཡིན་ན་རང་སེམས་ཅན་གྱི་དོན་དག་གི་ཆེད་དུ་ཡང་ཆོས་བཤད་ཀྱི་འདུག་བླ་མ་གིས་ལུང་གནང་གི་འདུག་གསུང་ཆོས་གནང་གི་འདུག་དེ་ཚོ་ཚང་མ་བླ་མ་ཡི་བཀའ་དྲིན་ར། དེ་ཚོ་ཆོས་གསུངས་པའི་བཀའ་དྲིན་བྱེད། ད་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ད་སོ་སོ་གི་ད་རྒྱུད་དེ་ཚོ་ངན་པ་ཡིན་པ་ཙང་བསམ་བློ་ངན་པ་དེ་ཚོ་ཨ་ནི་དོར་ནས་བསམ་བློ་ཡག་ལ་མར་བཏང་ཐུབ་མཁན་དེ་བླ་མ་གིས་བཏང་བ་ར། དེ་ཚོ་བླ་མ་དེ་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ཤེས་རྒྱུད་ཧ་ཅང་བྱིན་གྱིས་བརླབས་པ་ཡིན་ཙང་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན། ད་བཟང་སྤྱོད་ཀྱི་འཁོར་དུ་བསྡུས་པའི་བཀའ་དྲིན། ད་ལྟ་ཟ་ཡ་བཏུང་ཡ་ཚང་མ་བླ་མ་ལ་བཀའ་དྲིན་ལ་བརྟེན་ནས་བྱུང་ཤག་ར། དེ་ཚོ་ད་བཟང་སྤྱོད་ཀྱི་འཁོར་དུ་བསྡུས་པའི་བཀའ་དྲིན་བྱེད། ད་ནི་འོ་ན་ད་ཐ་མ་ཨ་ནི་སྦྱོར་རེ་དེ་ཚོ་ད་བླ་མ་ག་འདྲ་ཅིག་བསྟེན་དགོས་རེད་ལབ་འདུག་བླ་མ་ད་ཐ་མ་དེ་བླ་མ་དེ་ཨ་ནི་རྙེད་པ་བཟང་ཞིང་ཕུལ་ལ་བཀུར་སྟི་རིམ་གྲོ་བྱེད་པ་བཀའ་བཞིན་སྒྲུབ་པ་གསུངས་རེད། སོ་སོ་ལ་ཨ་ནི་ཅ་ལག་ཡག་པོ་འདྲ་པོ་ཡོད་པ་ཡིན་ན། ཅ་ལག་ཡག་པོ་གཉིས་ཡོད་པ་ཡིན་ན་ཡག་པོ་དེ་བླ་མ་ལ་ཕར་ཕུལ། སྡུག་པ་དེ་སོ་སོ་ལོངས་སྤྱོད། སོ་སོ་བེད་སྤྱོད་བཏང་། རྙེད་པ་བཟང་ཞིང་ཕུལ་ལ་བཀའ་དྲིན། ད་རྙེད་པ་བཟང་ཞིང་ཕུལ་ལ་བཀུར་སྟི་རིམ་གྲོ་བྱེད་པ། ད་བླ་མ་ལ་ཨ་ནི་བཀུར་སྟི་བྱེད་དགོས་རེད། དཔེར་ན་བླ་མ་དངོས་སུ་མ་བཞུགས་པ་ཡིན་ན་ཁྲུས་གསོལ་བྱེད་དགོས་རེད། ཁྲུས་གསོལ་བྱེད་པ་ཡིན་ན་དཔེར་ན་རང་གི་རིག་པ་གསལ་པོ་ཆགས་ཡ་གི་དེ་འདྲའི་ཕན་ཡོན་ཡོད་རེད་གསུངས་འདུག་ད་ལྟ་སྦྱོར་ཆོས་ནང་ལ་སྐྱབས་ཆེན་འཕགས་པ་གང་དེ་ཚེ་སྙིང་པོས་མཛད་པའི་ཨ་ནི་སྦྱོར་ཆོས་ཀྱི་ཁྲིད་ནང་ལ་དེ་འདྲ་གསུངས་འདུག་དེ་ཚོ་ད་ཁྲུས་གསོལ་བྱེད་པ་ཡིན་ན་ཨ་ནི་རང་གི་རིག་པ་གསལ་པོ་འགྲོ་བ་དང་དེ་འདྲའི་ཅིག་དཔེར་ན་ཁྲུས་གསོལ་བྱེད་པ་དེ་ཟེར་ན་བླ་མ་དེ་ཚོ་ཨ་ནི་སོ་སོ་གི་མདུན་ལ་གདན་འདྲེན་ཞུ། བླ་མ་སངས་རྒྱས་རྣམས་སོ་སོ་ཡི་མདུན་ལ་གདན་འདྲེན་ཞུ། ཨ་ནི་འདི་ན་ན་བཟའ་ཕུལ། ཁྲུས་གསོལ་བྱེད། ཨ་ནི་མཎྜལ་ཕུལ་བ་ཡིན་ན་ཡང་རང་གི་རིག་པ་གསལ་འགྲོ་ཡ་ད་དེ་འདྲའི་ཕན་ཡོན་ཡོད་ར། ད་བླ་མ་དངོས་སུ་ཨ་ནི་དགོངས་པ་རྫོགས་ཚར་བ་ཞལ་བཞུགས་པ་མེད་པ་ཡིན་ན། མ་རེད། ད་ཞལ་བཞུགས་པ་མེད་པ་ཡིན་ན་དེ་འདྲས་བྱེད་པ་བྱེད། ཨ་ནི་བླ་མ་ད་ལྟ་དངོས་སུ་བཞུགས་བསྡད་པ། སོ་སོ་དགེ་རྒན་དེ་ཚོ་དངོས་སུ་བཞུགས་བསྡད་པ་ཡིན་ན་ཡང་དེ་ལ་ཨ་ནི་ལྗགས་ཕུལ་ཡ་དང་། ཨ་ནི་ཞབས་བཀྲུ་ཡ་དང་། ཨ་ནི་ཕར་ཅིག་སོ་སོ་གི་ད་གང་ཐུབ་ཐུབ་ཀྱི་ད་ཞབས་ཞུ་ཞུ་ཡ་དེ་གལ་ཆེན་པོ་ཡིན་པ་བྱེད། དེ་འདྲས་བྱེད་པ་ཡིན་ན་ཡང་ཁྲུས་གསོལ་བྱེད་པ་ད་ག་རང་གོ་ཆོད་ཀྱི་ཡོད་རེད་ད། ད་ལྟ་ག་རེ་ཟེར་ན་རྙེད་པ་བཟང་ཞིང་བཀུར་སྟི་རིམ་གྲོ་བྱེད་པ་ད་ག་རང་ཨ་ནི་གོ་ཆོད་ཀྱི་ཡོད་རེད། བཀུར་སྟི་རིམ་གྲོ་བྱེད་པ། ཨ་ནི་བཀའ་བཞིན་སྒྲུབ་པ། ད་ཡག་ཤོས་འདྲ་པོ་དེ་བླ་མ་ཡི་བཀའ་བཞིན་སྒྲུབ་པ་དེ་ཡག་དེ་རེད། དང་པོ་བླ་མ་བསྟེན་ཡོང་དུས་སྐབས་ལ་བསམ་བློ་ཡག་པོ་བཏང་ནས་བསྟེན་དགོས་རེད། ད་ཁ་ཤས་ཡང་བླ་མ་དེ་དང་པོ་བསམ་བློ་བཏང་དུས་སྐབས་ཡག་པོ་ཞིག་ནས་མ་བསྟེན་པ་ཡིན་ཙང་། ཨ་ནི་དང་པོ་བསམ་བློ་བཏང་ནས་མ་བསྟེན་པ་ཡིན་ཙང་ཕྱིས་སུ་བླ་མ་དེ་ལ་སྣང་བ་མ་འགྲོ་ཡ་དང་ཡང་ཁོང་ཁྲོ་ལངས་ཡ་དེ་འདྲ་ཡོང་གི་ཡོད་ར། ད་དེ་སྡིག་པ་ཆེན་པོ་ར། དམྱལ་བ་ལ་འགྲོ་ཡའི་རྒྱུ་དེ། ད་བླ་མ་སྐྱོན་ག་འདྲ་མཐོང་པ་ཡིན་ནའི་ག་འདྲ་ཅིག་སོ་སོ་ལ་མཐུན་སྦྱོར་ག་འདྲ་ཅིག་བཏང་པ་ཡིན་ན་ཡང་བླ་མ་ཡིས་ག་རེ་བྱེད་ལབ་ཡ་དེ་དེ་བྱེད་དགོས་རེད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་གསུངས་དང་། དེ་ཚོ་བླ་མ་གི་བཀའ་བཞིན་སྒྲུབ་དགོས་རེད། བླ་མ་ཡི་བཀའ་བཞིན་སྒྲུབ་པ་ཡིན་ན། ཨ་ནི་རང་ཉིད་ཀྱི་སླེབས་ས་དེ་ལ་ཏག་ཏག་སླེབས་ཀྱི་རེད། བླ་མ་ཡི་བཀའ་བཞིན་མ་སྒྲུབ་པ་ཡིན་ན་སླེབས་ས་དེ་ལ་ཏག་ཏག་སླེབས་ཀྱི་མ་རེད། དེ་ཚོ་ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ལབ་དུས་སྐབས་ལ། ཨ་ནི་རྙེད་པ་བཟང་ཞིང་ཕུལ་ལ་བཀུར་སྟི་རིམ་གྲོ་བྱེད་པ་བཀའ་བཞིན་སྒྲུབ་པ། འོ་དེ་འདྲས་ཅིག་ ཨ་ནི་དེ་འདྲས་ཅིག་ཡོད་པ་ཞིག་ད་བླ་མ་ལ་ཨ་ནི་ཞབས་ཞུ་ཞུས་པ་ཡིན་ན་དེ་འདྲས་ཡོད་པ། དེ་ཚོ་ད་དེ་དག་ལ་བརྟེན་ནས་ད་ལྟ་མཆོད་བརྗོད་ཀྱི་གཞུང་དེ་ལ་བརྟེན་ནས་ཨ་ནི་དེ་ལྟར་འགྲེལ་བཤད་རྣམས་བརྒྱབ་པ་ཡིན།